ཚང་མ་སྐུ་ཁམས་བཟང་། དྲེད་མོང་འགོག་ཐབས་ཞེས་པ་ཡི་གེ་རེ་རེ་འགོད། དེའི་ནང་དོན་དེ་རྣམ་པ་ལྷན་རྒྱས་ལ་ཞུ་བསམ་སོང་། དྲེད་མོང་དེ་ནི་ས་གོ་ལའི་སྟེང་ད་གནས་ཀྱི་སྲོག་ཆགས་ཁྲོད་རྐང་སྐྱེས་གཅན་གཟན་ཆེས་ཆེ་ཤོས་ཡིན་རེད། དེ་ནི་རང་རྒྱལ་གྱི་ཚེ་རབས་གཉིས་པའི་སྲུང་སྐྱོབ་སྲོག་ཆགས་ཀྱི་རིགས་སུ་གཏོགས་ཤིང་། དེ་ལོ་ནར་སོན་པའི་དྲེད་མོང་གི་གཟུགས་གཞི་ཆེ་ཆུང་ནི་ཕོ་རིགས་ལ་རྒྱ་མ་260་ནས་80་བར་ཡོད་རེད། མོ་རིགས་ཀྱི་ལུས་པོའི་ལྗིད་ཚད་དེ་ཕོ་རིགས་ཀྱི་བརྒྱ་ཆ་10་ལས་ཡང་ཡོད་རེད། དྲེད་མོང་དེ་ལུས་ཕུང་གི་ཚིལ་གསོག་དགོས་པའི་ཆེད་དུ། ད་སྟོན་ཁ་སྟོན་མཇུག་ནས་དགུན་ཉལ་བྱས་འགྲོ་དུས། ད་དུས་རེ་ལུས་པོའི་གི་ལྗིད་ཚད་དེ་ནི་སྐྱེས་སྐར་གི་ལྡབ་གཉིས་ལས་ཆེ་ཡོད་རེད། དེ་དྲེད་མོང་དགུན་ཉལ་བྱེད་ལས་དུས་ཚོད་དེ་སྲིད་འཛིན་གྲྭ་ལོ་རེའི་ཟླ་11་གི་ཟླ་མཇུག་ནས་ཟླ་2་པ་གི་ཟླ་མཇུག་གི་བར་དྲེད་མོང་དགུན་ཉལ་བྱེད་ལས་དུས་ཚོད་ཡིན་རེད་ལ། ཟླ་དང་པོ་ནས་གསུམ་པ་བར་ད་དགུན་ཉལ་བྱས་འདུག་ཚེ་དྲེད་མོང་གི་དྲེད་ཕྲུག་བཙའ་ལས་དུས་ཚོད་ཡིན་རེད། དྲེད་མོང་རེ་རེ་ལ་སྤྱིར་བཏང་དུ་དྲེད་ཕྲུག་གཉིས་རེ་ཡོད་རེད། དེ་དྲེད་ཕྲུག་དེ་ལོ་2་སེ་གེ་མ་རེད་བར་དུ་དྲེད་མོང་ཨ་མ་དང་དྲེད་མ་དང་མཉམ་གཅིག་ཏུ་འཚོ་བ་རོལ་རེད། དེ་དྲེད་མོང་གི་ཚེ་ཐག་རིང་ཐུང་སྲིད་འཛིན་གྲྭ་ཆ་མཉམ་ལོ་20་ནས་25་བར་ཡིན་རེད། དྲེད་མོང་གི་ཁ་ཟས་གཙོ་ཆེ་བ་རི་སྐྱེས་ཁ་ཟས་སྲིད་འཛིན་གྲྭ་སོས། རོང་། བྱིའུ། ཨ་བྲ། དེ་ནས་ཤ་རུས་རོ། སྲོག་ཆགས་ཀྱི་རུས་རོ་དེ་ཡིན་རེད། དེ་ཡང་དྲེད་མོང་ཡང་རྩྭ་ཐང་སྲུང་བ་ཕན་ལྡན་གཅན་གཟན་གྱི་རིགས་སུ་གཏོགས་ཡོད་རེད། དེ་རི་ཁུལ་གྱི་མི་དང་དྲེད་མོང་བར་གྱི་འགལ་བ་ད། འོ་ག་ཡོད་རེད་ཟེར་ན། མི་རྣམས་ཀྱི་སྡོད་ཁང་དེ་ད་དྲེད་མོང་འཛུལ་འདུག་ན། ཁང་བ་རེད། ཁྱིམ་ཆས་རེད། དེ་ཡི་ལ་གཏོར་བརླག་བསྟན་བཤིག་འདྲ་མིན་སྣ་ཚོགས་ཟ་རྒྱུ། དེ་ས་གནས་ཀྱི་ཁྱིམ་ཚང་གི་ཉེན་ཁ་ལའང་འདུག་ན་ཟ་རྒྱུ་འཐུང་རྒྱུ་ཉོ་འོང་དུས་ད་གད་སྙིགས་སློག་རྒྱུ། མིན་ན་སྒོ་ཟོག་གསོ་རྒྱུ་ཟ་རྒྱུ། མི་ཚེ་ལས་ས་སྟོང་ལུང་སྟོང་ནས་མི་དང་འཕྲད་ཡོང་ན་ཡང་འཚེ་བ་ཡོད་པ་གི་གནས་ཚུལ་སོང་། དེ་ང་གི་ས་སྟོང་ལུང་སྟོང་ནས་ད་དྲེད་མོང་ལ་ཐུག་འོང་པའི་སྐབས་སུ་མཉམ་འཇོག་བྱེད་དགོས་པའི་གི་དོན་ཆེན་སྲིད་འཛིན་གྲྭ་ད་བཤད་རྒྱུན་བཤད་སར་ངས་ཡང་ཆུང་དུས་གོ་མྱོང་། ཨ་རི་ཡིག་ཆ་ནང་ལ་མཛད་ད། ད་དྲེད་མོང་དེ་ཁ་རྒྱ་ལོ་རྒྱ་ཐུག་འོང་པའི་སྐབས་སུ་མཐོར་བབས་འདུག་རིམ་པ་ཡི་གི་རེད། ད་དུར་བའི་རིམ་པ་ཡོང་དུས་མྱི་ཀོ་དེ་ཁ་ཁའུ་གཉིས་འགམ་འགྲོ་དུས་མི་རེ་ལས་རིང་འདྲི་རེད། བཟོ་སྐྲུན་བཤད་རྒྱུན་ཡང་ད་འདི་ནང་ལ་ཡང་དེ་ལྟ་བུ་མཛད་ད་བདེན་མིན་མི་ཤེས་རུང་། ད་དྲེད་མོང་ལ་འཕྲད་ཡོང་པའི་སྐབས་སུ་ངེས་པར་དུ་དོགས་ཟོན་ནན་མོ་འཐབ་དགོས་རྒྱུ་དེ་ནི་ཚེ་སྲོག་སྲུང་སྐྱོབ་རེད། ད་གསལ་བསྒྲགས་དེ་ཤེས་བཞག་ན། དཔེར་བཞག་ན་ལོ་རེའི་ནང་ནས་ཟླ་གསུམ་པ་ནས་ཟླ་11་གི་བར་ལ་དྲེད་མོང་གིས་ད་སུ་ནས་འགུལ་སྐྱོད་བྱེད་ལུགས་ཀྱི་དུས་ཚོད་རེད་ད་ལེ། དུས་དུས་ཡན་དེ་ནི་ད་ཀོ་ཡ་ཚོ་རེད། ཟླ་བ་2་པ་ནས་12་བར་ལ་ཡང་ད་དགུན་ངོ་དྲེད་མོང་དེ་ཉིན་མི་ད་ས་ཁོག་རི་ཧོག་ལུང་སྟོང་ལ་ད་རྫོགས་རུ་ལེ། ད་ལོ་ན་ཉན་འདྲ། དེ་དྲེད་མོང་དེ་དགུན་ཉལ་བྱེད་ལུགས་ཀྱི་དུས་ཚོད་དེའི་ནང་ནས་ད་ཁོག་གི་ཁ་ཟས་གཙོ་ཆེ་བ་ཟས་འདྲ་ཡིན་ན། ཉིན་འདྲི་ཚར་རེད་ལེ། སུ་བ་དགུན་ངོ་ཉལ་རེད། དེ་ནས་དུས་རུ་ཟེར་ཡོང་དུས་དྲེད་མོང་དེ་ད་ལྟོ་འཁྱག་འདུག་ན་ལྟོགས་འདུག་ན་དུས་རུ་ག་ས་གང་དུ་ཐབས་བརྒྱ་ཇུས་སྟོང་གི་ཁ་ཟས་ཙམ་ལ་ཐུག་འོང་དུས་ད་དུས་རུ་དྲེད་མོང་འཕྲད་ཡོང་དུས་ན་ཉེན་ཚབས་དེ་ཡང་ཤིན་ཏུ་ཆེ་དེ་ལྷག་པར་དུ་གཟབ་དགོས། དེ་དཔེར་བཞག་ན་གཟའ་ལོ་གཟའ་ཟླ་སྲིད་འཛིན་རེད་ད་ནམ་ཡིན་ན་ལེ། འོ་ཁེར་རྐྱང་དུ་རི་མགོ་ལ་ངའོ་ཁེར་རུ་ག་ཤེད་རི་ཁའུ་ལུང་སྟོང་ལ་འགྲོ་མི་ཉན་ཅིག་དེ་ནས་ཁྱི་ཁྲིད་དུ་འགྲོ་རྒྱུ་དེ་ནི་ཐབས་ཡག་ཤོས་རེད། ད་རི་ལ་འགྲོ་འོང་པའི་སྐབས་སུ་ཡང་སྐད་གསེང་མཐོན་པོས་ཁ་གྲག་རྒྱུ། སྐད་ཆ་བཤད་རྒྱུ། གུ་རྒྱག་རྒྱུ། འོ་དེ་གི་སྒྲ་འབྱིན་པའི་དངོས་པོ་དཔེར་བཞག་ན་འདྲ་མིན་སྣ་ཚོགས་འཁྱེར་རྒྱུ། ད་ཁྲོ་ལོ་རེད། ཁ་པར་རེད། ཁང་བ་རེད། སྒྲ་སྒམ་རེད། དེ་འོ་ཚེ་མི་ཚེ་ད་སྐད་འབྱིན་ནུས་ལུགས་ཀྱི་ནུས་པ་དེ། ང་འདུག་རྒྱུ་ན་གུ་རྒྱག་སྐད་ཆ་བཤད་དུས་ཟེར་དེ་ན་དྲེད་མོང་གི་སྒྲ་དེ་ཐོས་འོང་ཚེ་དེ་མ་ཐག་ཏུ་ས་གནས་དེ་ལས་ཁ་བྲལ་འགྲོ་ཟེར་ཏེ་བྲལ་སའི་ཟེར་ཏེ། དེ་ནས་དྲེད་མོང་གི་དཔེར་བཞག་ན་རྐང་རྗེས་གསར་བ་ཟེར་ཧ་འདྲ་སྐྱ་ཀ་གཏོང་བཞག་ས་ཟེར་ཧ་འདྲ་དེ་གའི་རེད་ཡོང་དུས་བརྒྱ་ཆ་100་ལ་ཆོག་འགྲོ་མཚམས་བཞག་ནས་འོ་དྲེད་མོང་དེ་འཕྲད་ཡོང་རྒྱུ་ལ་དོགས་གཟབ་ཟ་དགོས། ཟེར་ཏེ། དེ་དྲེད་མོང་དེ་ཁ་གཏད་དུ་ད་ཨ་ན་ཐོན་པའི་སྐབས་སུ་འཕྲད་ཡོང་པའི་སྐབས་སུ་ངོ་བ་ཚེ་ཆེ་ཆུང་འཇིན་ཅན་བའི་ལག་པ་བཅག་རྒྱུ་ཟེར་ཧ་འདྲ་ཡང་མིན་ན་ཅ་ལག་དངོས་པོ་ཁོག་སྔོན་ལ་ཡོང་འདུག་ན་ད་དེ་ལ་ཚེ་ ཡིན་རུང་འོ་བའི་ད་དུ་ཚེ་དུས་སྐབས་རེ་བཙལ་འདུག་བློ་ཐབས་གང་དྲག་གི་སྒོ་ནས་མ་བས་ན་དེ་མ་ཐག་ཏུ་ཁ་བསྐོར་ནས་རབ་པ་ཡིན་ན་དེ་ནས་དྲེད་མོང་གི་སྣ་འདོགས་ན་གནོད་འཚེ་གཏོང་རྒྱུ་དེ་ཉེན་ཚབས་ཤིན་ཏུ་ཆེ་ཟེར། ལྷག་པར་དུ་དྲེད་མ་མ་བུ་མཉམ་གཅིག་ཏུ་འཁྲིད་ཡོང་ན་ད་དེ་གཉིས་བར་ལ་ལོང་མི་ཉན་གྱི། དྲེད་ཕྲུག་དེ་ཉེ་བཅར་མི་ཉན་གྱི། གལ་སྲིད་དེ་ལྟ་བུ་ཟེར་ན་དེ་ནས་ད་གཟོད་འོ་དྲེད་མོང་ཡང་དྲེད་ཕྲུག་སྲུང་དགོས་པའི་ཆེད་དུ་གནོད་འཚེ་གཏོང་ནི་གི་ཉེན་ཚབས་དེ་ཤིན་ཏུ་ཆེ་ཟེར། ད་ནི་ང་གིས་རྡོ་ཁང་ལ་སྲུང་སྐྱོབ་ཟེར་སྟངས་སི་མཛད་འདྲ་ད་གཙོ་ཆེ་ཡ། གད་སྙིགས་འདྲ་མིན་སྣ་ཚོགས་ལུད་མི་བྱེད་ལྷག་མི་བྱེད་ཟས་འདྲ་པོ་དེ་ལས་ད་ནི་ཟ་འཕྲོ་འཐུང་ལྷག་སི་མཛད་འདྲ་དེ་གི་གཏིང་ནས་མི་བསྐྱུར་རྒྱུ་དེ་ན་གལ་ཆེན་ཡིན་གྱི་རེད། ད་དེ་ནས་དྲེད་མོང་གི་མགོ་གཅིག་གི་རིགས་ཅ་ར་འདྲ་མིན་སྣ་ཚོགས་གང་འདུག་ན་སྲུང་སྐྱོབ་ཟེར་ཐབས་ཟེར་རྒྱུ་དེ་ཡིན་གལ་འགངས་ཆེན་པོ་རེད། དེ་གཙོ་ཆེ་ཆུ་ཚ་འདུག་གི་དེ་ད་ཐབས་ལམ་ཡག་ཤོས་ཡིན་ཟེར། ད་བཙལ་ནས་ཆུ་དེ་གི་འོ་དྲེད་མོང་འཐུང་ད་ད་གོ་རྒྱུ་རི་རྒྱུ་སྣ་ལ་དྲི་བ་བྲོ་རྒྱུ་སྔ་ཚེ་ནས་བརྡ་བཏང་དུས་དེ་ནས་ངག་གི་སྒོ་བཟོ་ཡིན་ན་ད་སྤྱང་ཀི་དང་དྲེད་མོང་གི་གནོད་འཚེ་དེ་ལས་གཡོལ་ཐུབ་རྒྱུ་སྲུང་སྐྱོབ་བྱེད་ཐུབ་རྒྱུ་དེ་ཕན་ཐོགས་ཆེན་པོ་ཡོད་ཟེར།